The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་7པའི་ཚེས་17རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཐད་གཏོང་གི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དྭགས་སུ་བོད་མིའི་གཞིས་ཆགས་ཁག་ཏུ་ཕྱོགས་བསྐྱོད་ཀྱི་ལས་རིམ་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉི་མ་གཉིས་པ་འདི་ལ་མཐོ་རིམ་མི་སྣ་ཁག་གིས་གཏམ་བཤད་རིམ་པ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དང་ན་གཞོན་ལས་ཀ་ཤོར་མཁན་ཇེ་མང་དུ་འགྲོ་བཞིན་པའི་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ང་ཚོའི་གནས་ཚུལ་ཐོག་མ་དེ་ལ་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉི་མ་གཉིས་པ་འདི་ལ་ཚོགས་པ་ནང་ཁོངས་ནས་ཌོ་ནལ་ཊམ་གྱི་དེ་སྔའི་ཁ་གཏད་འགྲན་རྩོད་པ་འགའ་ཞིག་གིས་ཁོང་ལ་བསྔགས་བརྗོད་དང་རྒྱབ་སྐྱོར་གྱི་གཏམ་བཤད་གཅིག་རྗེས་གཉིས་མཐུད་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་སི་ཊིབ་ཧར་མན་གྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། President Donald J. Trump. ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉིན་གཉིས་པ་དེ་ལ་ཨ་མི་རི་ཀ་བསྐྱར་དུ་བདེ་འཇགས་བཟོ་དགོས་ཞེས་པའི་བརྗོད་གཞི་འདིའི་ཐོག་ལ་མི་སྣ་ཁག་གིས་གཏམ་བཤད་རིམ་པ་གནང་ཡོད་པ་དང་། དངོས་འབྲེལ་དུ་སྤྱི་མཐུན་ཚོགས་པས་བསྐྱར་དུ་རྣམ་འགྱུར་བཟང་པོ་ཞིག་སྟོན་ཐབས་ཞེས་བརྗོད་པ་ཡིན་ན་ལེགས་པ་མངོན་སྲིད་པ་རེད། འདི་ལོ་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་བསྡུའི་སྐབས་སུ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་ཁ་གཏད་འགྲན་ཡ་ཚོས་རྒྱལ་ཁབ་གཅིག་སྒྲིལ་དང་ཌོ་ནལ་ཊམ་ལ་རྒྱབ་སྐྱོར་གྱི་གཏམ་བཤད་གཅིག་རྗེས་གཉིས་མཐུད་གནང་ཡོད་པ་རེད། If you want to གལ་སྲིད་ཁྱེད་རྣམས་ས་མཚམས་སྒོ་བརྒྱབ་འདོད་ཡོད་ན་ཌོ་ནལ་ཊམ་ལ་འོས་ཤོག་འཕེན། གལ་སྲིད་རྒྱལ་ཁབ་ཀྱི་ནང་ལ་ཁྲིམས་དང་སྒྲིག་འཛུགས་བསྐྱར་གསོ་བྱེད་འདོད་ཡོད་ན་ཊམ་ལ་འོས་ཤོག་འཕེན། དེ་དང་ཕྱོགས་མཚུངས་ལྷོ་ཀེ་ར་ལ་ན་མངའ་སྡེའི་སྤྱི་ཁྱབ་ཟུར་པ་ནི་ཀི་ཧ་ལི་གིས་ཀྱང་དེ་སྔོན་ཌོ་ནལ་ཊམ་དང་སྲིད་བྱུས་ཀྱི་ཐད་ལ་མི་མཐུན་པའི་འགལ་ཟླ་ཡོད་པ་དེ་དག་ཟུར་འཇོག་གནང་སྟེ་ད་རེས་ཁོང་ལ་རྒྱབ་སྐྱོར་གནང་ཡོད་པ་རེད། I'll start by making one thing perfectly clear. ངས་ནན་ཏན་གསལ་བཤད་བྱ་རྒྱུར། ཌོ་ནལ་ཊམ་ལ་ངས་རྒྱབ་སྐྱོར་ཆ་ཚང་ཡོད། My strong endorsement. འདི་ལོ་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་བསྡུའི་སྐབས་སུ་ནི་ཀི་ཧ་ལི་ནི་ཌོ་ནལ་ཊམ་གྱི་ཁ་གཏད་འགྲན་ཡ་སྲིད་འཛིན་གྱི་འོས་མི་མཐའ་མ་དེ་ཡིན་པ་རེད། སྐབས་དེ་ལ་ནི་ཀི་ཧ་ལི་གིས་ཌོ་ནལ་ཊམ་ནི་སྲིད་འཛིན་གནང་རྒྱུར་འོས་འབབ་མེད་པ་དང་འོས་འདེམས་མི་འོས་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ནི་ཀི་ཧ་ལིའི་མངའ་སྡེ་ནས་ཡིན་པའི་འཐུས་མི་གྷེ་རི་ཌེ་ནི་ཡལ་ལྟ་བུས་ཀྱང་འདས་པ་ཟུར་འཇོག་བྱས་ཏེ་མདུན་སྐྱོད་བྱ་རྒྱུ་ལ་རེ་འདུན་ཆེ་བ་བྱེད་ཀྱི་ཡོད་པ་རེད། It doesn't matter who ran against him before. དེ་སྔོན་ཁོང་ལ་ཁ་གཏད་འགྲན་བསྡུར་བྱེད་མཁན་སུ་ཡིན་དེ་གལ་ཆེན་པོ་མ་རེད། ཌོ་ནལ་ཊམ་གྱིས་ད་ཆ་མི་ཚང་མ་གཅིག་སྒྲིལ་བཟོ་ཐབས་གནང་གི་ཡོད་པ་དེ་གལ་ཆེན་པོ་རེད། དེའི་བར་ན་ཁ་སང་ཚོགས་ཆེན་གྱི་ཉིན་གཉིས་པ་འདི་ལ་འདི་ལོ་དང་དེའི་སྔོན་གྱི་སྲིད་འཛིན་འོས་བསྡུ་རིམ་པའི་སྐབས་ལ་ཌོ་ནལ་ཊམ་ལ་ཁ་གཏད་འགྲན་རྩོད་བྱེད་མཁན་སྤྱི་མཐུན་ཚོགས་པའི་མི་སྣ་གཞན་ཁག་གི་གྲས་སུ་ཊེག་སཱས་མངའ་སྡེའི་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་ཛི་དང་ཕ་ལོ་རི་ཌ་མངའ་སྡེའི་འཐུས་མི་མར་ཀོ་རུ་བི་ཨོ་དང་ཕ་ལོ་རི་ཌ་སྤྱི་ཁྱབ་པ་སྐུ་ཞབས་རོན་ཌི་སན་ཊིས་སོགས་ཡོད་པ་རེད། My fellow Republicans, སྤྱི་མཐུན་ཚོགས་པའི་ཟླ་གྲོགས་ཚོ། ང་ཚོས་ཇོ་བྷའི་ཌེན་རང་ཁྱིམ་དུ་ཕྱིར་ལོག་བྱས་ཏེ་ཌོ་ནལ་ཊམ་སྲིད་འཛིན་ཕོ་བྲང་དུ་སླེབས་ཐབས་བྱེད་དགོས། མཐའ་དོན་དུ་གལ་སྲིད་འདི་ལོ་ཕྱི་ཟླ་11པའི་ནང་ལ་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་ཐོབ་པ་ཡིན་ན་ཌོ་ནལ་ཊམ་ལ་སྲིད་འཛིན་ལས་དུས་གཉིས་པ་དང་མཐའ་མ་ཞིག་ཐོབ་སྲིད་པར་བརྟེན། ད་རེས་འདིར་ཌོ་ནལ་ཊམ་ལ་བསྔགས་བརྗོད་ཀྱི་གཏམ་བཤད་དང་མ་འོངས་ལོ་བཞིའི་རྗེས་སུ་སྲིད་འཛིན་འོས་བསྡུའི་ནང་ལ་འོས་མིར་རེ་བ་བྱེད་མཁན་ཚོས་ཌོ་ནལ་ཊམ་གྱི་རྒྱབ་སྐྱོར་ཐོབ་ཐབས་སུ་རེ་འདུན་བྱེད་ཀྱི་ཡོད་པའི་རྣམ་པ་གསལ་པོ་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དྭགས་ལ་ཟླ་བ་འདིའི་ཕྱི་ཚེས་8ནས་ཉིན་གྲངས་10འི་རིང་ལ་ལ་དྭགས་བྱང་ཐང་དང་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་གྱི་འཚམས་གཟིགས་ཐེངས་གཉིས་པ་དེ་དུས་རིང་འདི་ལ་ལ་དྭགས་མངའ་སྡེའི་གཞུང་གི་སྲིད་སྐྱོང་བྷི་ཌི་མི་ཤི་ར་གཙོས་པའི་ས་གནས་ཀྱི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་གནང་སྟེ་མངའ་སྡེ་གཞུང་གིས་བོད་མི་ཚོ་ལ་མཐུན་འགྱུར་གནང་བཞིན་པ་འདི་ལ་ཐུགས་རྗེ་ཆེ་ཞུ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ལ་དྭགས་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཕྱི་ཚེས་8ནས་དེ་རིང་བར་ཉིན་གྲངས་10འི་རིང་ལ་ལ་དྭགས་བྱང་ཐང་དང་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་བསྐྱངས་ཡོད་པ་ལྟར། ཕྱོགས་ཕེབས་འདིའི་ཁྲོད་སྲིད་སྐྱོང་མཆོག་ནས་ལ་དྭགས་མངའ་སྡེ་གཞུང་གི་སྲིད་སྐྱོང་བྷི་ཌི་མི་ཤི་ར་མཆོག་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས། དེ་བཞིན་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་ཁྲིག་སེ་རིན་པོ་ཆེ་མཆོག་གིས་དབུས་པའི་མངའ་སྡེའི་ཆེས་མཐོའི་དཔོན་རིགས་དང་། ལ་དྭགས་ནང་པའི་ཚོགས་འདུ་དང་དགོན་པའི་ཚོགས་འདུའི་ལས་སྣེ་དང་ཆོས་ལུགས་གཞན་ཁག་གི་དབུ་ཁྲིད་རྣམ་པ་དང་མཇལ་འཕྲད་ཀྱིས་མངའ་སྡེའི་གཞུང་ནས་བྱང་ཐང་དང་བསོད་ནམས་གླིང་བོད་མིའི་གཞིས་ཆགས་མང་ཚོགས་ཀྱི་དཀའ་ངལ་ཁག་ལ་མཐུན་འགྱུར་གནང་བཞིན་པ་ལ་ཐུགས་རྗེ་ཆེ་ཞུ་གསུངས་པ་དང་། ཕྱིན་ཆད་ཀྱང་རོགས་རམ་མུ་མཐུད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། དེ་ཡང་སྲིད་སྐྱོང་མཆོག་གིས་ཁ་སང་གསར་འགོད་པ་རྣམས་ལ་བཀའ་མོལ་གནང་སྐབས། ཐེངས་འདིའི་ཕྱོགས་ཕེབས་དེ་བཞིན་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུངས་འདུག། ད་འདས་པའི་ལོ་གསུམ་རིང་ལ་ང་སྔོན་མ་2021ལ་ཡོང་བ་དང་ད་ལྟའི་འདིའི་དུས་ཚོད་དེ་བར་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་ཤག། ཁང་པ་དང་ཅིག་འཛུགས་སྐྲུན་གྱི་ལས་ཀ་རེད། གང་ཅིའི་ཐོག་ནས་ལམ་ཁ་དང་གློག་དང་ཆུ་དང་དེ་ཚོ་ཚང་མ་ལོ་ལ་དྭགས་ཀྱི་ཡུལ་མི་དང་བོད་པའི་བར་དབྱེ་བ་མེད་པ་བྱས་བྱས། ཁོ་རང་ཚོའི་ཐོག་མ་ང་དེ་འབྱོར་བའི་སྐབས་དེ་ལ་མི་ཁོ་རང་ཚོའི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པ་ནང་བཞིན་བྱས་ནས་ང་ལས་དེ་ལབ་ཀྱི་འདུག། ད་ང་ཚོ་སྤུན་ཀྱག་དང་གཅིག་པ་རེད་ད་ཞེས་ནས་གསུང་གི་འདུག་བ། ལ་དྭགས་དགོན་པའི་ཚོགས་འདུ་དང་ལ་དྭགས་ནང་པའི་ཚོགས་འདུ་གཉིས་ནི་ས་གནས་སུ་ཡོད་པའི་ཚོགས་པ་སྒྲིག་འཛུགས་གནད་འགག་ཆེ་ཤོས་གྲས་ཤིག་ཆགས་ཀྱི་འདུག་ལ་དྭགས་བྱང་ཐང་དང་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་སྤྱི་ཁྱབ་པ་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་ཀྱིས་ལ་དྭགས་དགོན་པའི་ཚོགས་འདུ་དང་ལ་དྭགས་ནང་པའི་ཚོགས་འདུ་གཉིས་ནས་ས་གནས་བོད་མི་རྣམས་ལ་རོགས་པ་ནམ་དགོས་མཚམས་སུ་ག་དུས་ཡིན་ཡང་རྒྱབ་སྐྱོར་ཆེན་པོ་གནང་གི་ཡོད་པ་གསུངས་གནང་ཡོད། ཨ་ནི་དགོན་ཚོགས་དང་ནང་ཚོགས་ག་དུས་ན་དང་པོ་གྱུར་ཡ། སྤྱི་འཐུས་གཙོ་བྱས་པ་བཅས་ཀྱི་བོད་པའི་གནད་དོན་དང་རོགས་པ་བཅས་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐོག་མའི་ཁས་ལེན་ལྟར་སྲིད་སྐྱོང་གི་ལས་ཡུན་འདིའི་རིང་ལ་དྭགས་སུ་ཐེངས་གཉིས་ཕེབས་གྲུབ་ཡོད་པ་དང་། ཐེངས་འདིའི་ཕྱོགས་ཕེབས་ཁྲོད་བྱང་ཐང་ས་ཁག་དགུ་དང་བསོད་ནམས་གླིང་གཞིས་གྲོང་12། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་ཁག་བཅས་རེ་རེ་བཞིན་དུ་གཟིགས་ཞིབ་གནང་ནས། ལས་གཞི་ཚར་ཟིན་པ་དང་འགྲོ་བཞིན་པ། འབྱུང་འགྱུར་མཇུག་སྣོན་དགོས་རིགས་སོགས་མང་ཚོགས་ཀྱི་བདེ་སྡུག་གཟིགས་ཞིབ་ལེགས་པར་གནང་འདུག་གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། རྒྱ་ནག་དམར་ཤོག་གི་མཐོ་རིམ་འགོ་ཁྲིད་མི་སྣ་ཁག་པེ་ཅིང་དུ་འཛོམས་ནས་རྒྱ་ནག་དམར་ཤོག་ཚོགས་པའི་སྐབས་20པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་ཞེས་པ་དེ་འཚོགས་བཞིན་པའི་སྐབས་འདི་ལ། རྒྱ་ནག་གི་ནང་ལ་དཔལ་འབྱོར་ཉམས་རྒུད་འགྲོ་བཞིན་པ་དང་། ད་ག་ནང་བཞིན་གཞོན་སྐྱེས་ལས་མི་ལས་ཀ་ཤོར་མཁན་ཇེ་མང་དུ་འགྲོ་བཞིན་པའི་དཀའ་ངལ་འཕྲད་པའི་སྐོར་ལ་ཕུན་ཚོགས་ལྷུན་གྲུབ་ལགས་ནས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་རྣམས་པེ་ཅིང་དུ་འཛོམས་ཏེ། རྒྱ་ནག་དམར་ཤོག་ཚོགས་པའི་སྐབས་20པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་ཞེས་པ་འཚོགས་བཞིན་པའི་སྐབས་འདིར། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་འགྲོ་བཞིན་པར་མ་ཟད། ཉིན་རེ་བཞིན་འགྲན་སློང་ཆེན་པོ་ལ་འཕྲད་བཞིན་པ་རེད། ཚོགས་ཐོག་ཏུ་བཅོས་བསྒྱུར་ལ་རྒྱབ་སྐྱོར་བྱ་རྒྱུ་ཞེས་བརྗོད་དེ། དཔལ་འབྱོར་བརྟན་པོ་ཡོང་ཐབས་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གི་གཞོན་སྐྱེས་མང་པོས་ལས་ཀ་མི་རག་པ་དང་། ལས་ཀ་ཤོར་བའི་དཀའ་ངལ་ནང་ལྷུང་ཡོད་པ་རེད། རྒྱ་ནག་རྒྱལ་ཁབ་བསྡོམས་རྩིས་ལས་ཁུངས་ཀྱིས་སྤྱི་ཟླ་7པའི་ཚེས་15རེས་གཟའ་ཟླ་བའི་ཉིན་ལ་སྤེལ་བའི་གཞི་གྲངས་ལྟར་ན། རྒྱ་ནག་གི་རྒྱལ་ནང་ཐོན་སྐྱེད་བསྡོམས་འབོར་དེ་བཞིན་སྤྱི་ཟླ་4པ་ནས་6པའི་བར་ལ་སྔར་དང་བསྡུར་ན་འཕེལ་ཚད་4.7་དང་གྲངས་ཆུང་7་ཡིན་ཞིང་། 2023ལོ་ཡི་དུས་ཚིགས་དང་པོ་ཚུན་ཆད་ཚད་དམའ་ཤོས་ཡིན་པ་རེད། གནད་དོན་དབྱེ་ཞིབ་པ་ཚོས་ལས་ཀ་ཤོར་བའི་གནད་དོན་དེ་ལ་རྒྱུ་རྐྱེན་སྣ་ཚོགས་ཤིག་ཡོད་པ་ལས། ནད་ཡམས་ཀྱིས་ཁྲོམ་ར་དཀྲུགས་པ་དང་། དཔལ་འབྱོར་གྱི་སྒྲིག་གཞི་ལ་འགྱུར་བ་ཕྱིན་པའི་རྐྱེན་གྱིས། ལག་རྩལ་འགའ་ཞིག་རྗེས་ལུས་ཐེབས་ཟིན་པ། དེ་བཞིན་གཞུང་གིས་ས་ཁང་ལས་རིགས་དང་ཚན་རྩལ་བཟོ་ཚོང་ཆེན་པོ་ལ་ལྟ་རྟོག་བྱ་རྒྱུ་ཡི་སྲིད་ཇུས་ཀྱིས་ཀྱང་ཚོང་ལས་བརྟན་པོ་མེད་པ་ཆགས་བཅུག་ཡོད་པ་རེད། 我感觉好像疫情之后还是比之前更难一点。 ཏོག་དབྱིབས་ནད་ཡམས་ཀྱི་རྗེས་ནས་སྔས་མ་ལས་ཁག་པོ་ཆགས་ཤག་ཁྲིམས་བཟོ་བའི་ལས་ཁུངས་ཁག་གིས་གླ་ཆ་མར་བཅག་ཡོད་པ་མ་ཟད། ལས་མི་ཡང་ཁུ་བསྡུ་བྱེད་ཀྱི་འདུག་དེ་ཡིས་ད་ལྟ་དངུལ་བེད་སྤྱོད་གཏང་རྒྱུ་མེད་པ་མཚོན་གྱི་ཡོད་རེད། ལས་ཀ་བྱེད་བཞིན་པ་ཚོས་ལས་ཀ་ཤོར་གྱི་ཡོད་ན། ལས་ཀ་འདིའི་ནང་ལ་མི་གསར་པ་ཡར་འཇུག་རྒྱུ་དེ་ཧ་ཅང་དཀའ་ལས་ཁག་པོ་རེད། 反映了目前确实就是能发出的钱没有那么多。 དེ་སྔོན་རྒྱ་ནག་གི་དཔལ་འབྱོར་ལ་ཡར་རྒྱས་ཆེན་པོ་ཕྱིན་ཡོད་ཀྱང་། ད་ལྟ་དཔལ་འབྱོར་འཕེལ་ཚད་དལ་དུ་ཕྱིན་པ་དེས་གཞོན་སྐྱེས་ཚོ་ཡི་ལས་ཀའི་ཐད་ལ་དོ་ཕོག་འགྲོ་བཞིན་པ་རེད། ཉེ་ལམ་བསྡོམས་རྩིས་བླངས་པ་ལྟར་ན། གྲོང་ཁྱེར་ནང་ལ་ལས་ཀ་ཤོར་མཁན་གྱི་གྲངས་འབོར་ཧ་ལས་དགོས་པ་ཞིག་ཆགས་ཡོད་པ་རེད། 很多企业不是也破产了，你这样就本来有很多岗位就减少了。 དཔལ་འབྱོར་གྱི་གནས་སྟངས་ཁག་པོ་རེད། བཟོ་ཚོང་ཁང་མང་པོ་སྒོ་བརྡིབས། ལས་ཀའི་ས་མིག་མང་པོ་ཤོར་གྱི་འདུག་རྒྱ་ནག་ལ་མི་གྲངས་མང་པོ་ཡོད་པས་འགྲན་རྩོད་ཧ་ཅང་ཆེན་པོ་རེད། ལོ་རེ་བཞིན་སློབ་གྲྭ་ཐོན་མཁན་ཡང་ཇེ་མང་ནས་ཇེ་མང་རེད། ལས་ཀའི་ས་མིག་ལ་ཡར་འཕར་རྒྱུ་ཡི་ཚབ་ལ་མར་ཉུང་རུ་འགྲོ་གི་འདུག་བྱས་ཙང་སློབ་གྲྭ་ཐོན་པའི་རྗེས་ལ་ལས་ཀ་མི་རག་པ་དེ་ཡིན་ཤག་ཤག་རེད། 一个两个对冲的趋势下，我觉得就难免会很多人一毕业就找不到工作。 我觉得就是，困难的点就在于不是说找不到。 ངས་བྱས་ན་དཀའ་ངལ་ངོ་མ་དེ་ལས་ཀ་མ་རག་པ་དེ་མ་རེད། སོ་སོ་ཡི་འདོད་མོས་ཡོད་པའི་ལས་ཀ་མ་རག་པའི་དཀའ་ངལ་དེ་རེད། ལས་ཀ་འཚམ་པོ་ཞིག་མ་རག་ཙང་རེ་བ་ཡང་ཆེན་པོ་རྒྱག་རྒྱུ་མེད་པ་ཆགས་པ་རེད། ད་ལོ་ལ་ལས་རིགས་ཁག་ཅིག་ཏན་ཏན་ཁུ་བསྡུ་ཕྱིན་ཤག་འགྲན་རྩོད་ཧ་ཅང་ཆེན་པོ་རེད། ཉེ་དུས་རང་ལ་ཏོག་ཙམ་དྲག་གི་འདུག་སྟེ། སྔས་མ་དང་བསྡུར་ན་གླ་ཆ་ཉུང་དུ་ཞེ་དྲག་ཕྱིན་ཤག 那个期望值啊是要相对来说下调的。 Lots of the college students actually have too སློབ་གྲྭ་ཆེན་མོ་ཡི་སློབ་ཕྲུག་མང་པོ་ཞིག་གི་རེ་བ་མཐོ་དྲགས་ཀྱི་འདུག་ཁོ་ཚོ་ལོ་དེ་འདྲ་མང་པོ་ཞིག་ལ་སློབ་སྦྱོང་བྱས་ཙང་། སློབ་གྲྭ་ཐོན་པའི་རྗེས་ལ་ལས་ཁུངས་ཅིག་ལ་ལས་ཀ་བྱ་འདོད་ཡོད་རེད། ཟ་ཁང་དང་ཐབ་ཚང་ནང་ལ་ལས་ཀ་བྱ་འདོད་མེད་པ་རེད། དེ་དཀའ་ལས་ཁག་པོ་རེད། Office work, not just in, you know, the restaurant or kitchen. འདས་པའི་ལོ་ངོ་ཕྱེད་ཀ་གི་རིང་ལ་རྒྱ་ནག་གི་བཟོ་སྐྲུན་ལས་རིགས་གཙོ་གཉེར་རྒྱུན་འཁྱོངས་སླར་གསོ་བྱ་རྒྱུ་དེ་ལ་ཕྱི་ནང་གཉིས་ཆ་ནས་འགལ་རྐྱེན་འཕྲད་ཐོག་རྒྱ་ནག་གཞུང་གི་ངོས་ནས་རྒྱལ་ཁབ་བདེ་འཇགས་ལ་བསྙད་བཏགས་ནས་ཁྲིམས་ཀྱི་ཁྱབ་ཚད་རྒྱ་བསྐྱེད་པ་མ་ཟད། གཞི་གྲངས་ལ་སྟངས་འཛིན་དང་ཕྱི་རྒྱལ་བའི་ཚོང་པ་ལ་བཀག་འགོག་བྱས་ཡོད་པ་རེད། རྒྱ་ནག་གི་གཞོན་སྐྱེས་ཚོ་ཡི་ལས་ཀ་ཤོར་བ་དང་ལས་ཀ་མི་རག་པའི་དཀའ་ངལ་དེ་བཞིན་གལ་འགངས་ཆེན་པོ་ཡིན་པ་མ་ཟད། རྒྱ་ནག་གི་མ་འོངས་པ་ལ་ཤུགས་རྐྱེན་ཟབ་མོ་ཐེབས་རྒྱུ་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཡང་ད་རེས་ཉེ་ཆར་གཟའ་མཇུག་ཏུ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་བཀྲོངས་ཐབས་ཀྱི་དོན་རྐྱེན་འདིའི་འོག་ནས་ཚེ་སྲོག་ཐར་བའི་རྗེས་སུ། སྲིད་འཛིན་གྱི་སྐུ་སྲུང་ལས་ཁུངས་ཀྱིས་བདུན་ཕྲག་འདིའི་ནང་ལ་ཝིས་ཀོན་སིན་མངའ་སྡེའི་ནང་ལ་ད་ལྟ་འཚོགས་བཞིན་པའི་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་སྐབས་སུ་སྲུང་སྐྱོབ་བྱེད་ཐུབ་པའི་ཡིད་ཆེས་དང་བློ་གདེང་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། Take a look at what happened. སྲིད་འཛིན་ཟུར་པ་ཊྲམ་གྱི་ལས་འགུལ་ཁང་གིས་དབུས་གསང་བའི་ལས་ཁུངས་ཀྱིས་བརྗོད་དོན་ལ་ཁོང་བཀྲོངས་ཐབས་བྱས་པའི་དོན་རྐྱེན་དེ་ནས་སྲོག་ཐར་བའི་རྗེས་ལ་ཁོང་བདེ་པོ་རེད་ཅེས་བརྗོད་འདུག་ཊྲམ་གྱིས་ཁོ་རང་གི་ཨ་མཆོག་ལ་མེ་མདའ་ཕོག་སོང་ཅེས་གསུངས་ཡོད་པ་དང་། གཞུང་གི་ཞིབ་འཇུག་བརྒྱུད་མི་བསད་རྩིས་བྱེད་མཁན་གྱི་AR་རའི་ཕལ་ཟེར་བའི་མེ་མདའི་རིགས་དེ་བེད་སྤྱོད་བཏང་ཡོད་པ་དེ་ནི་ཨ་མི་རི་ཀའི་ནང་མི་སྡེབ་གསོད་ཀྱི་དོན་རྐྱེན་མང་པོར་བེད་སྤྱོད་བཏང་པའི་མེ་མདའི་རིགས་ཤིག་ཡིན་པ་རེད། དབུས་གསང་བའི་ལས་ཁུངས་ཀྱིས་རང་ལོ་20་སོན་པ་ཐོ་མཱས་མེ་ཐིའུ་ཁྲུགས་ནི་ཊྲམ་བཀྲོངས་རྩིས་བྱེད་མཁན་གྱི་དོགས་ཡོད་ལ་བརྩིས་ཡོད་པ་དང་། སྲིད་འཛིན་གྱི་སྐུ་སྲུང་ལས་ཁུངས་སམ་སི་ཀི་རེཊ་སར་ཝིས་ཀྱིས་ཁོ་རང་འདུ་འཛོམས་བྱེད་སའི་ཉེ་འཁྲིས་ནས་མེ་མདའ་བརྒྱབ་ནས་བསད་ཡོད་པ་རེད། At President Biden's direction, an independent review སྲིད་འཛིན་བྷའི་ཌེན་གྱིས་ལམ་སྟོན་གནང་བ་ལྟར་དོན་རྐྱེན་དེའི་སྐོར་རང་དབང་ཅན་གྱི་ཞིབ་འཇུག་བྱེད་རྒྱུ་ཡིན། དེའི་ཁོངས་སུ་སྲིད་འཛིན་གྱི་སྐུ་སྲུང་དང་ཉེན་རྟོག་སྡེ་ཚན་གཞན་རྣམས་ཀྱིས་དོན་རྐྱེན་དེ་མ་བྱུང་བའི་སྔོན་དང་བྱུང་བའི་སྐབས་དེའི་རྗེས་སུ་གང་དང་གང་བྱས་ཡོད་མེད་སྐོར་ལ་ཞིབ་འཇུག་བྱས་ཏེ། མ་འོངས་པར་རྒྱལ་ཡོངས་ཀྱི་འགོ་ཁྲིད་ཞིག་སྲུང་སྐྱོབ་བྱེད་རྒྱུའི་ལས་དོན་ལ་འཕྲལ་དང་ཕུགས་གཉིས་ཀར་ནོར་འཁྲུལ་འཐུས་ཤོར་རིགས་ངོས་བཟུང་ནས་ཡོ་བསྲང་བྱེད་རྒྱུ་ཡིན་ཅེས་བརྗོད་འདུག། My fellow Americans. དོན་རྐྱེན་དེ་བྱུང་བར་བརྟེན་སྲིད་འཛིན་བྷའི་ཌེན་གྱིས་ཊྲམ་ལ་ཞལ་པར་ཐོག་བཀའ་མོལ་གནང་ཡིན་གསུངས་པ་དང་། རྗེས་སུ་ཕོ་བྲང་དཀར་པོའི་ལས་ཁུངས་གཙོ་བོ་ནས་རྒྱལ་ཡོངས་ལ་གཏམ་བཤད་གནང་ཡོད་པ་རེད། ཁོང་གིས་རྒྱལ་ཁབ་ནང་གཅིག་སྒྲིལ་གནང་དགོས་པ་དང་། ཨ་མི་རི་ཀའི་ཆབ་སྲིད་ནང་ཁྱབ་པའི་འཚེ་བའི་དོན་རྐྱེན་ཏེ། སྤྱི་ཟླ་དང་པོའི་ཚེས་6་ཉིན་གྲོས་ཚོགས་ལ་གཏོར་རྒོལ་དང་། ཐལ་སྤྱོད་པས་འོས་བསྡུའི་ལས་བྱེད་ལ་ཉེན་བརྡ་བཏང་པ་སོགས་ལ་སྐྱོན་འཛུགས་གནང་འདུག། བདུན་ཕྲག་འདིར་སྲིད་འཛིན་ཟུར་པ་ཊྲམ་ནི་མིལ་ཝོག་ཀི་རུ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ལ་ཕེབས་ཡོད་པ་དང་། དེའི་བརྒྱུད་ཆབ་སྲིད་ཚོགས་པའི་སྲིད་འཛིན་འོས་མིར་ལུགས་མཐུན་སྒོ་ནས་བསྐོ་གཞག་གནང་རྒྱུ་ཡིན་ཞིང་། དོན་རྐྱེན་དེ་བྱུང་བའི་རྗེས་ལ་སྲིད་འཛིན་གྱི་སྐུ་སྲུང་ལས་ཁུངས་ཀྱིས་ཚོགས་ཆེན་ལ་སྲུང་སྐྱོབ་སྤྲོད་ཐུབ་མིན་གྱི་དྲི་བར་ལན་བརྒྱབ་བཞིན་ཡོད་པ་རེད། We are confident in the security ང་ཚོས་ཚོགས་ཆེན་ལ་དམིགས་ནས་བཟོས་པའི་སྲུང་སྐྱོབ་ཀྱི་འཆར་གཞི་བསྒྲིགས་ཡོད་པའི་ཐད་ལ་གདེང་ཚོད་ཡོད། ང་ཚོས་གྲ་སྒྲིག་བྱས་ཡོད། དེ་ནི་ཟླ་བ་18་རིང་ལ་བང་བསྒྲིགས་པའི་བརྒྱུད་རིམ་ཞིག་ཡིན། བདེ་འཇགས་གནས་སྟངས་ཡོད་ཚད་ལ་དམིགས་ནས་བཀོལ་སྤྱོད་བྱེད་རྒྱུ་ཡོད་པའི་འཆར་གཞིའི་ཆེད་དུ་ང་ཚོས་ཟླ་བ་18་རིང་མཉམ་ལས་བྱས་ཡོད་ཅེས་བརྗོད་འདུག། སྲིད་འཛིན་གྱི་སྐུ་སྲུང་ལས་ཁུངས་ཀྱིས་འདི་ནི་རྒྱལ་ཡོངས་ལ་དམིགས་བསལ་བདེ་འཇགས་ཀྱི་བྱེད་སྒོ་ཞིག་ལ་བརྩི་གི་ཡོད་པ་དང་བསྟུན། དབུས་གཞུང་གི་བདེ་འཇགས་སྲུང་སྐྱོབ་ཚད་མཐོ་ཤོས་མཐུན་རྐྱེན་སྤྲད་ས་ཞིག་རེད། མིལ་ཝོག་ཀི་གྲོང་ཁྱེར་སྤྱི་ཁྱབ་ཁེ་ཝི་ལི་ཡར་ཇོན་སན་གྱིས་ཟླ་བ་18་རིང་སྲུང་སྐྱོབ་གྲ་སྒྲིག་བྱས་པའི་བརྒྱུད་རིམ་ལ་གདེང་ཚོད་བསྟན་ཡོད་པ་དང་། ས་གནས་ཀྱི་ཛ་དྲག་མྱུར་སྐྱོབ་དང་མངའ་སྡེའི་ཉེན་རྟོག་པ་རྣམས་ནི་སྤྱི་མཐུན་ཚོགས་པའི་ཚོགས་ཆེན་ལ་སྲུང་སྐྱོབ་སྤྲོད་རྒྱུར་གྲ་སྒྲིག་ཨང་གསར་ཡོད་ཅེས་གསུངས་འདུག། ཡང་ཕེན་སིལ་ཝེ་ནི་ཡ་ནང་ལ་དབུས་གསང་བའི་ལས་ཁུངས་ཀྱི་མི་སྣ་རྣམས་ཀྱིས་དོགས་ཡོད་མེ་མདའ་བརྒྱབ་མཁན་ཁུར་ཀིས་ཀྱི་ནང་ལ་ཕྱིན་པའི་པར་ཐོན་ཡོད། ཁོས་མེ་མདའ་བརྒྱབ་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་གསལ་པོ་མེད་པ་རེད། འོན་ཀྱང་ཁོ་རང་གིས་མི་བསད་པའི་དོན་རྐྱེན་དེ་ག་འདྲ་བྱས་ནས་བྱེད་ཐུབ་པ་རེད་ཟེར་བ་དེ་ཆབ་སྲིད་ཀྱི་གནད་དོན་ཞིག་ཏུ་གྱུར་འདུག་པས། གྲོས་ཚོགས་འོག་མའི་རྩིས་ཞིབ་ཚོགས་ཆུང་གི་ཚོགས་གཙོ་ཇེམ་སི་ཁོ་མར་གྱིས་ཨ་མི་རི་ཀ་བ་ཚོར་དེའི་ཐད་ལན་འདེབས་དགོས་ཀྱི་རེད་ཅེས་གསུངས་པ་དང་། ཚོགས་ཆུང་གིས་སྲིད་འཛིན་དང་སྲིད་འཛིན་ཟུར་པར་སྐུ་སྲུང་གནང་མཁན་སི་ཀི་རེཊ་སར་ཝིས་ཀྱི་འགན་འཛིན་ཁིམ་པར་ལི་ཆི་ཊལ་ལ་ཉན་ཞིབ་ཏུ་ཕེབས་རྒྱུར་མགྲོན་ཤོག་མགྱོགས་པོ་ཕུལ་རྒྱུ་ཡིན་ཞེས་གསུངས་འདུག། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ཕྱི་རྒྱལ་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོ་ལ་དམིགས་ཏེ་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་གིས་དབྱར་ཁའི་གུང་གསེང་གི་སློབ་གྲྭ་ཞིག་རྡ་ས་བོད་ཕྲུག་ཁྱིམ་སྡེ་ལོ་ལྟར་ཚུགས་བཞིན་པ་ལྟར་འདི་ལོ་ཡང་ཚུགས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཕྱི་རྒྱལ་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོར་དམིགས་ཏེ་རྡ་སྟེང་བོད་ཕྲུག་སློབ་གྲྭས་དབྱར་ཁའི་གུང་གསེང་དང་སྟབས་བསྟུན་ནས་བོད་ཕྲུག་ཁྱིམ་སྡེའི་དབྱར་ཁའི་སློབ་གྲྭ་ཞེས་པ་ཞིག་ལོ་ལྟར་ཚོགས་སྲོལ་ཡོད་པ་ལྟར་འདི་ལོ་ཡང་འཚོགས་བཞིན་ཡོད་པ་རེད། རྡ་ས་བོད་ཕྲུག་ཁྱིམ་སྡེའི་དབྱར་ཁའི་སློབ་གྲྭ་དེ་བཞིན་ཕྱི་ལོ་2005་ནས་འགོ་འཛུགས་ཀྱིས་འདི་ལོ་ཐེངས་19་པ་དེ་འཚོགས་བཞིན་ཡོད་པ་དང་། དེ་ལྟར་འཚོགས་དགོས་པའི་གལ་གནད་དང་འབྲེལ་བའི་སྐོར་ལ། རྒྱ་མི་གི་སྲིད་བྱུས་ངན་པའི་གི་ཐོག་ནས་བོད་ནས་ཡོང་མཁན་སློབ་ཕྲུག་དེ་དེ་ལས་མེད་པ་བཟོ་དུས་ཙ་ནས། ད་བོད་ནང་ལ་བོད་ཡིག་སྦྱང་ཡས་མེད་པའི་གི་ཁོ་རང་ཚོ་ཟུར་དུ་སློབ་གྲྭ་བཙུགས། ཨ་ནི་རྒྱ་གར་ནང་ཡོད་པའི་བོད་མི་དང་གཞོན་སྐྱེས་ཚོ་སློབ་ཕྲུག་ཚོ་ཁ་འཐོར། བོད་ཡིག་སྦྱང་ཡས་དེ་དེ་འདྲའི་བོད་སྐད་དང་བོད་ཡིག་དང་ཨ་ནི་བོད་པའི་རིག་གཞུང་དང་བོད་པའི་ཆོས་དང་གོམས་གཤིས་དང་དེ་ཚོ་འདུག་བྱས་སྦྱང་ཡས་དེ་གོ་སྐབས་ཉུང་འགྲོ་གི་འདུག་བ། ཉུང་འགྲོ་བའི་སྐབས་དེ་ལ་ད་ང་ཚོས་ཡང་ཤུགས་འཕར་མ་ཞིག་རྒྱག་དགོས་རེད་བསམ་གྱི་འདུག། དེ་བཞིན་འདི་ལོའི་དབྱར་ཁའི་སློབ་གྲྭའི་ནང་ཨ་རི་དང་ཁེ་ན་ཌ། སུད་སི་གླིང་བཅས་ནས་བོད་པའི་ཕྲུ་གུ་རང་ལོ་11་ནས་17་བར་གྱི་སློབ་ཕྲུག་30་ལྷག་ནས་མཉམ་ཞུགས་གནང་ཡོད་པ་དང་། དེ་ཡང་ཟླ་བ་གཅིག་གི་ལྷག་གི་རིང་སློབ་ཕྲུག་ཚོའི་ཉིན་རེའི་བྱེད་སྒོ་ཡང་ནང་ཆོས་ངོ་སྤྲོད་དང་བོད་ཀྱི་སྐད་ཡིག་བོད་ཀྱི་ཡིག་གཟུགས། བོད་ཀྱི་རི་མོ། སྒྲ་སྙན། ཁ་ལག་བཟོ་སྟངས་སོགས་ཀྱི་སློབ་སྦྱོང་འདྲ་མིན་སློབ་ཀྱི་ཡོད་པ་རེད་འདུག་ལ། སློབ་ཕྲུག་འདི་དག་གི་ཁྲོད་ནས་སློབ་ཕྲུག་ཁག་ཅིག་གིས་རང་ཉིད་འདིར་ཡོང་དགོས་དོན་དང་མྱོང་ཚོར་བརྗོད་དོན། ཨ་མ་དང་ཨ་ཕ། ཨ་ཕ་གཉིས་ཀས་རྒྱུ་རྒྱུ། བོད་སྐད་སྦྱང་། བོད་སྐད་ཤེས་ཀྱི་མི་འདུག་དོ། བྲིས་ཡ་འདུག་འཁྲབ་འདུག་ཨ་ནི་མང་པོ་མང་པོ་འདུག། ངའི་པཱ་ལགས་སྔོན་མ་དེ་TCV་ལ་སློབ་གྲྭ་འགྲོ་མཁན་རེད། ཨ་ནི་ཡོད་ར་སམ་མར་ཀེམ་ཡོད་རེད་ལབ་སོང་ང་ལ། ཨ་ནི་ང་དེ་ག་རེ་བི་ཌིའོ་སྔོན་མ་གཅིག་འདུག་ ཨ་ནི་དེ་སྔོན་མ་ལྟ་ནས་ཡོད་ར་ང་བསམས། ང་རང་ཅིག་འགྲོ་ན་ཡོད་ར་བསམས། ཨ་ནི་ཡོད་ར་ད་ལོ་ང་ཐག་གཅོད་བྱས་ཡོད་ར་ད་རེས་འགྲོ་ཡིན་ནི། ང་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་སྤུ་གུ་མང་པོ་ཡོད་ར་ད་ཕྱི་རྒྱལ་ལ་ལུང་པ་ལ་འགྲོ། ཨ་ནི་བོད་སྐད་མ་ཤེས་ཡོད་ར་ད་དེ་གལ་ཆེན་པོ་ར་ང་ཚོ་ཡོད་ར་སྤྱི་ཚོགས་ནང་ཡོད་ར་དེ་ཆེ་འུ་དེ་གི་ཡོད་ར་ང་ཡག་པོ་མཐོང་གི་འདུག་དེ། གཞི་རྩའི་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཙམ་མིན་པར་རྒྱ་གར་ནང་ཡོད་པའི་བོད་པའི་ཤེས་ཡོན་ལྟེ་གནས་ཁག་གིས་ཀྱང་དབྱར་ཁའི་གུང་སེང་དང་བསྟུན་ནས་ཕྱི་རྒྱལ་དུ་གནས་སྡོད་བོད་པའི་ཕྲུ་གུ་ཚོར་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་སོགས་ངོ་སྤྲོད་ཀྱི་ལས་གཞི་ཁག་ཅིག་སྤེལ་གྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། དེ་དང་ཆབས་ཅིག་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཐད་གཏོང་གི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་ཀུན་གླེང་གླེང་མོལ་གྱི་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ཚོས་གསན་གཟིགས་གནང་རོགས་གནང་།